ཁམས་བཟང་། ཨ་ནི་ད་རེས་2022གི་སྤྱི་ཟླ་3པ་གི་ད་རེས་9ཆགས་བསྡད་ཡོད་རེད། ཨ་ནི་གཟའ་ལྷག་དཀར་ཆགས་བསྡད་འདུག་དེ་བྱེད་དུས་ཙམ་པ་ལ་ཚང་མ་ལ་བོད་ཕྱི་ནང་གཉིས་ལ་ཡོད་པའི་བོད་རིགས་སྤུན་ཟླ་ཚང་མ་ལ་ངས་སངས་རྒྱས་སྐྱབས་ཀྱི་བཀྲ་ཤིས་བདེ་ལེགས་ཞུ། ད་སྤྱིར་བཏང་གི་ད་ལོ་ད་བཀྲ་ཤིས་བདེ་ལེགས་ཟེར་ན་ད་མང་པོ་ཟིག་ཞུ་ད་ཤེས་ན་དམིགས་བསལ་གི་སྐད་མི་འདུག་དེ་བྱེད་དུས་ཙམ་པ་ལ་ད་དེ་རིང་གི་འདི་ལ་གསལ་བསྒྲགས་གལ་ཆེན་པོ་ཞིག་དགོས་བསམ་སོང་། ཨ་ནི་ངས་གསལ་བསྒྲགས་བྱ་དགོས་ཡ་དེ་ད་རྒྱུ་མཚན་གལ་ཆེན་པོ་ཁ་ཤས་དང་ཞུ་དགོས་བསམ་སོང་། ཨ་ནི་ངས་དེ་རིང་ད་གསལ་བསྒྲགས་གལ་ཆེན་པོ་གང་ཡིན་ཟེར་ན། དེ་རིང་གཟའ་ལྷག་དཀར་ཆགས་བསྡད་འདུག་སང་ཉིན་གསུམ་བཅུའི་དུས་དྲན་རེད། ཨ་ནི་ད་ལོ་2022གི་སྤྱི་ཟླ་2པ་གི་ད་ཨ་ནི་སྤྱི་ཟླ་2པ་ཚེས་པ་25ཉིན་བོད་ཀྱི་ནང་ལོགས་ཀྱི་བོད་ཀྱི་ད་རྒྱལ་ས་ང་ཚོའི་ཕོ་བྲང་པོ་ཏཱ་ལ་གི་མདུན་ལ་ང་ཚོའི་ཨ་ནི་བོད་ཕྱི་ནང་གཉིས་ཀ་མཚན་སྙན་གྲགས་ཅན་གྱི་གཞས་པ་ཨ་ནི་དཔའ་བོ་ཨ་ནི་ཚེ་དབང་ནོར་བུ་ལགས། ཨ་ནི་ཁོ་རང་ཨ་ནི་འདི་འདྲ་བྱས་ན་ང་ཚོ་གི་ད་རྒྱལ་བ་ཡིད་བཞིན་ནོར་བུ་ཡིན། གོང་ས་མཆོག་དང་ཨ་ནི་བོད་ཀྱི་ནང་རང་དབང་དེ་ཆེད་དུ་རྒྱ་ནག་དམར་ཤོག་གཞུང་གི་བོད་བཙན་འཛུལ་བྱས་ན་ཨ་ནི་བཙན་འཛུལ་ལ་ངོ་རྒོལ་གི་ཐོག་ནས་ཁོ་རང་གི་སོ་སོ་གི་གཟུགས་པོ་དེ་ཨ་ནི་ང་ཚོའི་རྒྱལ་ཁབ་དང་ང་ཚོའི་ད་མི་རིགས་ཀྱི་ཆེད་དུ་ཁོ་རང་གིས་དེ་འདྲ་བྱས་ན་བཏང་ཡོད་རེད། ཨ་ནི་ཁོ་རང་གཏོང་དགོས་ཡ་དེ་ད་ང་ཚོའི་རྒྱལ་ཁབ་དང་མི་རིགས་དེ་ཆེད་བཏང་རེད། ད་དེ་བྱེད་དུས་ང་ཚོའི་self-immolation ད་བོད་ཕྱི་ནང་གཉིས་ཀ་བཏང་ཡོད་རེད། མང་ཆེ་བོད་ཀྱི་ནང་ལོགས་རེད། བོད་ཀྱི་ནང་ལོགས་ལ་ད་2009ནས་ད་ལྟ་བར་ལ་རྒྱལ་གཅེས་དཔའ་བོ་དཔའ་མོ་ད་ཁོ་རང་བརྩིས་པའི་168བཏང་ཡོད་རེད། དང་པོ་དང་པོ་དེ་2009གི་སྤྱི་ཟླ་2པ་ཚེས་པ་27ནས་ཨ་ནི་ང་ཚོའི་རྔ་བ་ཀིརྟི་དགོན་པ་ནས་ཨ་ནི་དགུང་ལོ་ཆུང་ཆུང་ཟིག་གི་གྲྭ་པ་ཁོ་རང་ནས་འགོ་བཙུགས་པའི་ཨ་ནི་གཉིས་པ་དེ་ཨ་ནི་ཉིས་སྟོང་ག་དུས་ལོ་གཅིག་ཁམས་རྟའུ་ནས་བཏང་རེད། དེ་ནས་འགོ་བཙུགས་ནས་ད་ལྟ་བར་ལོགས་ལ་རྒྱལ་གཅེས་དཔའ་བོ་དཔའ་མོ་160 ད་168 Tibetans have self-immolated, self-immolations on fire to protest against the Chinese occupation of Tibet. དེ་བྱེད་དུས་ཙམ་པ་ལ་དེ་འདྲ་ཅིག་བཏང་ཡོད་རེད། དེ་བྱེད་དུས་ང་ད་རེས་གི་གསལ་བསྒྲགས་དེ་གང་ཡིན་ཟེར་ན། ད་དངོས་གནས་དྲང་གནས་གི་རྒྱལ་གཅེས་དཔའ་བོ་ཚེ་དབང་ནོར་བུ་ལགས་ཁོ་རང་ལ་གདུང་སེམས་མཉམ་སྐྱེད་དང་ད་ཁོ་རང་ད་ཟླ་བ་སྔོན་མ་དེ་བཏང་རེད། སྤྱི་ཟླ་2པ་རེད། ད་འདི་སྤྱི་ཟླ་3པ་རེད་ར། དེ་བྱེད་དུས་ཙམ་པ་ལ་ང་བོད་པ་ཞིག་ཡིན་པའི་ཆ་ནས་ང་རང་ལ་རང་དབང་ཡོད་རེད། ཨ་ནི་ང་རང་རང་དབང་ལུང་པ་ལ་བསྡད་ཡོད་རེད། དེ་བྱེད་དུས་ཙམ་པ་ལ་ངས་ད་དེ་རིང་འདི་ལ་ཁྱབ་བསྒྲགས་བྱ་དགོས་ཡ་དེ་གང་ཡིན་ཟེར་ན་ངའི་རྒྱལ་གཅེས་དཔའ་བོ། ཨ་ནི་དངོས་གནས་གི་གཞོན་སྐྱེས་དགུང་ལོ་25རེད། ཁོ་རང་དངོས་གནས་དྲང་གནས་གི་ཁོ་རང་གི་པཱ་ལགས་མ་ལགས། ཁོ་རང་གི་སྐྱེ་དམན། ཁོ་རང་ལ་སྤུ་གུ་འདུག་བུ་མོ་གཅིག་ཡོད་རེད། ད་དེ་འདྲ་ཚང་མ་ལས་ལ་བཏང་བྱུང་ནས་ང་ཚོ་བོད་རྒྱལ་ཁབ་ཀྱི་ཆེད་དུ་འགྲོ་ཡོད་རེད། དེ་བྱེད་དུས་ང་ཁོ་རང་ལ་གདུང་སེམས་མཉམ་སྐྱེད་དང་ཨ་ནི་དེ་སྔོན་མ་གི་ཟླ་བ་ནང་ཡིན་དུས་ཙམ་པ་ལ་ད་ང་བོད་པ་ཞིག་ཡིན་པའི་ཆ་ནས་ངས་འགན་ཅིག་འཁུར་བྱུང་ན། དངོས་གནས་དྲང་གནས་གི་བོད་ནང་ལོགས་གི་བོད་མི་དེ་ཚོ་དངོས་གནས་དྲང་གནས་ཁོང་ཚོ་གི་སྙིང་སྟོབས་དང་ཁོ་རང་ཚོ་གི་ང་ཚོའི་བོད་རྒྱལ་ཁབ་ཀྱི་ཆེད་དུ་ཁོ་རང་ཚོ་གི་ལས་ལ་བཏང་པ་དེ་དངོས་གནས་དྲང་གནས་གི་ཕ་མ་ལས་ལ་བཏང་ནས་འགྲོ་གི་ཡོད་རེད། དེ་བྱེད་དུས་ད་ང་རང་གི་དེ་ལ་ཧ་གོ་བའི་ཐོག་ནས་ང་རང་བོད་པ་ཞིག་ཡིན་པའི་ཐོག་ནས་དངོས་གནས་གི་དྲང་གནས་ང་ཧ་གོ་བའི་སྒོ་ནས་ང་རང་དེ་རིང་དེ་ལ་ཨ་ནི་གསལ་བསྒྲགས་བྱ་དགོས་ཡ་དེ་དེ་ཡིན། ཁོ་རང་གི་ཆེད་དུ་ཨ་ནི་དངོས་གནས་གི་རྒྱལ་གཅེས་དཔའ་བོ་དཔའ་མོ་ཁོ་རང་བརྩིས་པའི་ཨ་ནི་རྒྱལ་གཅེས་དཔའ་བོ་དཔའ་མོ་168་2009ནས་ད་ལྟ་བར་ལ་འགྲོ་ཡོད་རེད། ད་དེའི་ནང་ལོགས་ནས་རྒྱལ་གཅེས་དཔའ་བོ་དཔའ་མོ་ད་བོད་ནང་ལོགས་ནས་རེད་མང་ཆེ་བ་ནི། ཨ་ནི་དང་པོ་འགོ་བཙུགས་ཡ་ནི་ད་ང་ཕ་ཡུལ་ཨ་མདོ་རྔ་བ་ཀིརྟི་དགོན་པ་ནས་ད་གྲྭ་པ་དེ་འདྲ་མང་པོ་ཤི་དེ་བཏང་རེད། ད་ང་རང་ཕ་ཡུལ་གཅིག་པོ་ཡིན་ན་ད་རྒྱལ་གཅེས་དཔའ་བོ་དཔའ་མོ་ད་90%ཙམ་ང་ཕ་ཡུལ་རང་ཨ་མདོ་རྔ་བ་རང་ནས་རེད། ད་དེ་ནས་ད་ཁམས་དང་ཨ་མདོ་མཚོ་སྔོན་ཕྱོགས། དེ་ནས་ད་ད་ལྟ་བར་ལོགས་ལ་དྲང་མོ་བཤད་ན། ད་དེའི་ནང་ནས་རྒྱལ་གཅེས་དཔའ་བོ་དཔའ་མོ་འདི་འདྲ་མང་པོ་བསྡད་དང་མང་ཆེ་བ་ནི་ད་དེའི་ནང་ནས་བོད་ནང་གཏོང་རྒྱུ་ཚང་མ་ནི་ད་ཨ་མདོ་དང་ཁམས་ཀྱི་ཕྱོགས་ནས་རེད། ད་ཅི་དུས་ནི་ད་ལྟ་གི་དཔའ་བོ་ཚེ་དབང་ནོར་བུ་ལགས་ཡིན་ན་ཁོ་རང་ཡིན་ན་ཁམས་ ཁམས་ནག་ཆུ། ཨ་ནི་སག་རྫོང་ཟེར་རྒྱུ་ནི་དེ་ནི་རེད་ཤག་དེ་རྒྱུ་དུས་ཙམ་པ་ལ་ཁོ་རང་ཡིན་ན་ད་སྤྱིར་བཏང་གི་ཁོ་རང་ནང་མི་ནི་ཡག་པོ་རེད། མ་ལགས་ནི་སྐད་གྲགས་ཆེན་པོ་རེད། གཞས་པ་གཞས་མ་སྐད་གྲགས་ཆེན་པོ་རེད། ཁོ་རང་པཱ་ལགས་ནི་ད་ཡང་སྐད་གྲགས་ཆེན་པོ་རེད། ཁོ་རང་གི་མ་ལགས་གི་ཕ་མ་གཅིག་པ་གི་ཨ་ནི་ད་ཁོ་རང་གི་ཨན་ཁལ་ལབ་དགོས་ར་ཅོ་ཅོ་ཨ་ཞང་ལབ་དགོས་ར་དེ་ནི་ད་རྒྱ་ནག་གི་བཙོན་ཁང་ནང་ཚར་མང་པོ་ཅིག་འགྲོ་རྒྱུ་རེད་ཤག་དེ་རྗེས་ལ་ཁོ་རང་གི་ལྷ་ས་ནི་ད་ཁོ་རང་གི་བློ་གྲོས་རྒྱལ་མཚན་ལབ་གི་འདུག་ཁོ་རང་གི་ད་ཨ་ཞང་རེད་འདུག་དེ་ནས་འདི་འདྲ་བོད་བསྟན་པ་ཆབ་སྲིད་རྒྱལ་བ་རིན་པོ་ལ་ཕེབས་དགོས་ཁོ་ཞི་བའི་གོམ་བགྲོད་ཀྱི་ཐོག་ནས་ད་འདི་འདྲ་ཅིག་རྒྱ་ནག་བཙོན་ཁང་ནང་ལོ་11་ཅིག་བྱ་ཡོད་རེད། ཁོ་རང་བརྩིས་པའི་ཁོ་རང་གི་སྐྱེ་དམན། འོ་དེ་བརྒྱུད་ནས་ད་རེས་ངས་ད་དོན་ཚན་དང་པོ་དེ་ཨ་ནི་ད་རྒྱལ་གཅེས་དཔའ་བོ་ད་ལྟ་རང་ཟླ་བ་སྔོན་མ་གི་གཏོང་རྒྱུ་གི་ཚེ་དབང་ལགས་ཚེ་དབང་དཔའ་བོ་ཚེ་དབང་ནོར་བུ་ལགས་ཁོ་རང་ལ་གདུང་སེམས་མཉམ་སྐྱེད་དང་ཨ་ནི་དེ་མ་ཡིན་གི་རྒྱལ་གཅེས་དཔའ་བོ་དཔའ་མོ་168ཡོད་རེད། ཚང་མ་ལ་གདུང་སེམས་མཉམ་སྐྱེད་དང་ཨ་ནི་གོ་རྟོགས་སྤེལ་ཡག་གི་ཆེད་དུ་འདི་འདྲ་ཅིག་ང་ཞི་བའི་གོམ་བགྲོད་འགྲོ་གི་ཡོད། ཨ་ནི་གཉིས་པ་དེ་རྒྱལ་བ་ཡིད་བཞིན་ནོར་བུ་ཨ་ནི་གོང་ས་མཆོག་སྐུ་ཚེ་བརྟན་པར་དང་རྒྱལ་བ་ཡིད་བཞིན་བོད་ལ་ཕེབས་དགོས་ཡོད་ཕ་ས་ཕ་ཡུལ་ལ། གསུམ་པ་དེ་ཨ་ནི་ང་ཚོ་གི་རྒྱལ་སྤྱིའི་ང་ཚོ་གི་བོད་ཀྱི་ཆབ་སྲིད་བཙོན་པ་པོ་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་གཙོས་པའི་ཨ་ནི་སྒོ་ཤེས་རབ་རྒྱ་མཚོ། ཨ་ནི་ཁོ་རང་ཡིན་ན་ཞིག་བོད་ཕྱི་ནང་གཉིས་མཚན་ད་དཔེ་དེ་རྩོམ་པ་པོ་སྐད་གྲགས་ཆེན་པོ་རེད། བོད་ཀྱི་རྒྱལ་རབས་ལོ་རྒྱུས་དང་ད་ནི་གཞོན་སྐྱེས་མང་པོ་ལ་གོ་རྟོགས་ཞི་བདེ་སྤེལ་གི་ཡོད་བོད་ཀྱི་ནང་ན། འོ་དེ་བྱེད་དུས་ན་ཁོ་རང་དང་ཨ་ནི་དེ་མ་ཡིན་པའི་གི་ད་ང་ཚོའི་བོད་བསྟན་པ་ཆབ་སྲིད་ཆེད་དུ་དངོས་གནས་དྲང་གནས་གི་རྒྱ་ནག་ལ་ངོ་རྒོལ་བྱས་ནས་གི་ད་ཨ་ནི་ཅིག་ཁོར་ཡུག་སྲུང་སྐྱོབ་པ་ཡིན་ན་རེད། ཨ་ནི་རང་དབང་འཐབ་རྩོད་པ་ཡིན་ན་རེད། འོ་དེ་འདྲ་གི་ཆེད་དུ་དཔེ་དེ་བོད་ཀྱི་སྐད་ཡིག་གི་ཐོག་ནས་དཔེ་དེ་རང་རྒྱ་ནག་གི་ངོ་རྒོལ་བྱས་ནས་ད་དེ་འདྲ་ཆབ་སྲིད་བཙོན་པ་བོ་བོད་ཕྱི་ནང་བོད་ཀྱི་ནང་ལ་དཔེ་མི་སྲིད་མང་པོ་མྱངས་བསྡད་ཡོད་རེད། དེ་ཚོ་ལ་གློད་གྲོལ་གཏོང་དགོས་ཀྱི་ཡོད། རྒྱ་ནག་དམར་ཤོག་གཞུང་ལ་འབོད་སྐུལ་དང་འདྲ་ཨ་ནི་བོད་པ་ལ་རོགས་པ་རྒྱག་དགོས་འདུག་འཛམ་གླིང་ཐོག་ཏུ་ཧ་གོ་དགོས་འདུག་ཨ་ནི་དོན་ཚན་བཞི་བ་དེ། ཨ་ནི་བོད་རྒྱ་གཉིས་ཀྱི་དཀའ་རྙོག་དེ་དྲང་བདེན་གྱི་སྒོ་ནས་སེལ་དགོས་ཀྱི་ཡོད། ད་རྒྱ་ནག་གཞུང་ལ་ད་ཁྱོད་རང་ཚོ་འདོད་པ་ཁེངས་སོང་ངས། ད་ང་ཚོའི་བོད་ཀྱི་ནང་ཤ་ཁྲག་གཅིག་པ་དེ་ཚོ་གར་སོང་ཆ་མེད་འགྲོ་གི་འདུག་དེ་འདྲ་ཟེར་གྱི་དུས་ཙམ་པ་ལ་ད་ང་ཚོ་བཙན་བྱོལ་ནང་གི་བོད་པ་ཚོ་ཡིན་ན་བསམ་བློ་གཏོང་དགོས་ཡ་ཅིག་ཆགས་བསྡད་ཀྱི་འདུག་གང་ཡིན་ཟེར་ན་ང་ཚོ་བོད་པ་རེད། ང་ཚོ་ཕ་མ་དེ་ཚོ་ད་ང་ད་པཱ་ལགས་མ་ལགས་བོད་ལ་ཡོད་ར། སྐད་ཆ་དྲང་མོ་བཤད་ཀྱི་ཡོད། རྒྱལ་བ་རིན་པོ་ད་ལྟ་པཱ་ལགས་མ་ལགས་གཉིས་དེ་ཡོད་རེད། པཱ་ལགས་མ་ལགས་སྤུན་ཀྱག་ཕ་མ་གཅིག་གི་སྤུན་ཀྱག་བཞི་ཡོད། ང་རང་བརྩིས་པའི་ལྔ་ཡོད། འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཁོ་རང་ཚོ་ཡིན་ན་ད་རྒྱ་ནག་གི་དཔེ་དེ་རང་དངོས་གནས་གི་མེ་མདའ་གི་འོག་ལ་ཡོད་རེད། ད་ཡིན་ན་ཡང་ད་ང་ཚོའི་རྒྱལ་གཅེས་དཔའ་བོ་དཔའ་མོ་དེ་བོད་བསྟན་པ་ཆབ་སྲིད་ཆེད་དུ་འགྲོ་པཱ་ལགས་མ་ལགས་ཚང་མ་ལས་ལ་བཏང་ནས་འགྲོ་གི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ད་ང་ཚོ་བཙན་བྱོལ་ལུང་པ་གི་ནང་ལོགས་ལ་ཡོད་པའི་བོད་མི་ཚོ་ཡིན་ན་དངོས་གནས་དྲང་གནས་གི་རིག་པ་སྒྲིམ་དགོས་ཀྱི་རེད་བསམ་གི་ཡོད། ད་རིག་པ་བསམ་བློ་ཡག་པོ་གཏོང་དགོས་ཀྱི་རེད། བསམ་བློ་ཆེ་ས་ནས་གཏོང་དགོས་འདུག་བསམ་གི་འདུག་ད་བསམ་བློ་རྒྱ་ཆེ་ས་ནས་རྒྱལ་ཁབ་དང་མི་རིགས། རྒྱལ་བ་ཡིད་བཞིན་ནོར་བུ། ཨ་ནི་གོང་ས་རྒྱལ་བ་ཡིད་བཞིན་ནོར་བུ། ཕ་ས་ཕ་ཡུལ་བོད་ལ་ལོག་དགོས་ཀྱི་ཡོད། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་གི་དགུང་ལོ་16ནས་ད་ལྟ་བར་ལོག་དཀའ་ལས་བརྒྱབ་ནི། དགུང་ལོ་ད་དེ་རེད་དྲུག་གི་ཐོག་ནས་ར། ད་ལྟ་བར་ལ་དཀའ་ལས་བརྒྱབ་ནི་དངོས་གནས་དྲང་གནས་རྒྱལ་ཡིད་བཞིན་ནོར་བུ་བརྩིས་པའི་ད་ང་ཚོའི་བོད་ཀྱི་མི་རབས་རྒན་པ་འདི་ཚོ་གི་དངོས་གནས་བཀའ་དྲིན་ལ་བརྟེན་ནས་ང་ཚོ་གི་ད་ལྟ་བོད་པ་ཡག་པོ་ཆགས་བསྡད་ཡོད་རེད། ད་གཙོ་བོ་ད་རྒྱལ་བ་ཡིད་བཞིན་ནོར་བུ་རེད། དངོས་གནས་དྲང་གནས་ད་མི་རབས་རྒན་པ་དེ་ཚོ་ད་རྫོགས་གི་ཡོད་རེད། མང་ཆེ་བ་ནི་སྐད་ཆ་དྲང་མོ་བཤད་ན་ད་ལོ་80 90དེ་འདྲ་སླེབས་བསྡད་ཡོད་རེད། ཁ་ཤས་ནི་ད་འདི་ཚར་རེད། དེ་བྱེད་དུས་ང་ཚོ་ཡིན་ན་བསམ་བློ་ཡག་པོ་ཅིག་གཏོང་དགོས་ཀྱི་རེད་བསམ་གི་འདུག་སོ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 ་གི་སེམས་ཀྱི་ཐོག་ར་ལག་པ་བཞག་ནས་སོ་སོ་སོ་དྲི་བ་གཏོང་དགོས་རེད། ང་ག་རེ་བྱ་གི་འདུག་ངས་ག་རེ་འཇོན་གི་འདུག་ང་བོད་པ་ཞིག་ཡིན། ང་རང་དབང་ལུང་པ་ལ་ཡོད་ཟེར་གི་སོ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 ་ལ་དྲི་བ་གཏོང་དགོས་ཀྱི་རེད་བསམ་ཡག་གི། ད་འདི་འདྲ་གི་ང་ཚོའི་བོད་མི་རིགས་ཟེར་རྒྱུ་ཤི་དང་གསོན་ཟེར་རྒྱུ་གི་གནས་སྟངས་ཅིག་ཆགས་བསྡད་འདུག་ང་ཚོ་བཙན་བྱོལ་ལུང་པ་ལ་ད་ཆགས་ཡོད་མ་རེད། སྐད་ཆ་དྲང་མོ་བཤད་དགོས། སོ་སོ་གི་ཅིག་སོ་སོ་གི་མི་ཚེ་གི་ཅིག་འགྲིག་མ་འགྲིག་ཟེར་མ་གཏོགས་བོད་གི་ནང་ལོགས་གི་ཤ་ཁྲག་གཅིག་པ་བོད་མི་ས་ཡ་6ཡིན་ནི་རེད། ས་ཡ་7ཡིན་ནི་རེད། ཁོ་རང་ཚོ་དཔེ་མི་སྲིད་དཀའ་ངལ་ཆེན་པོ་ཡོད་རེད། ཁོ་རང་ཚོ་གི་དེ་འདྲ་གི་ད་ཁྱོད་རང་ཚོ་དཔེ་འདྲ་བོ་བཞག་ད། ད་ལྟ་གི་ཨ་ནི་རྒྱལ་གཅེས་དཔའ་བོ་ཨ་ནི་གཞས་པ་སྐད་གྲགས་ཆེན་པོ་ཚེ་དབང་ནོར་བུ་ལགས་ཡིན་ན་དགུང་ལོ་25རེད། ནང་མི་དེ་ཚོ་ཡིན་ན་དཔེ་སྐད་གྲགས་ཆེན་པོ་དེ་འདྲ་རེད་འདུག་ད་དེ་ཚོ་གི་དཔེ་དེ་སོ་སོའི་དཔལ་འབྱོར་དང་སོ་སོ་གི་ཁོར་ཡུག་མ་རེད། མི་ཚེ་གི་དཔལ་འབྱོར་དེ་དཀའ་ངལ་ཡོད་མ་རེད། ད་ཡིན་ན་ཡང་བོད་རྒྱལ་ཁབ་ཟེར་དེ་སོ་སོའི་མི་རིགས་ལ་དཀའ་ངལ་གི་ཞིག་ལ་རྒྱ་གི་ཆེད་དུ་དེ་འདྲ་བགྱིས་ན་ད་ལས་ལ་གཏོང་ནས་འགྲོ་གི་ཡོད་རེད། གཏོང་ས་དེ་ས་ཆ་ཡག་པོ་ར་བསམ་བློ་ཡག་པོ་གཏོང་དང་། བོད་གི་རྒྱལ་ས་པོ་ཏཱ་ལ་གི་མདུན་ལ་རེད། ཁྱོད་རང་ཚོ་ཡག་པོ་ཅིག་བསམ་བློ་གཏོང་དགོས་ཀྱི་རེད་བསམ་གི་འདུག་ངས་ང་སྐད་ཆ་དྲང་མོ་བཤད་གི་ཡོད། ད་བོད་པ་ཟིག་ཡིན་པའི་ཆ་ནས་ང་ཚོ་ཚང་མ་གི་ཁ་ཡར་རྒྱག་གི་སྒོ་ནས་དངོས་གནས་དྲང་གནས་བསམ་བློ་རིག་པ་ཡག་པོ་བསམ་བློ་གཏོང་ནས་ར་ང་བྱ་བ་སྒྲུབ་དགོས་ཀྱི་རེད་བསམ་གི་འདུག་ར། ང་འདྲ་ཟིག་ཡིན་ན། ག་དུས་ཤི་ཤི་ཡིན་ཁྱད་པར་མི་འདུག་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཤི་སོང་ན་ར། དངོས་གནས་དྲང་གནས་སྐལ་བ་བཟང་པོ་བསོད་བདེ་ཆེན་པོ། དེ་འདྲ་ཅིག་ངས་མཐོང་གི་ཡོད། སྐད་ཆ་དྲང་མོ་བཤད་ན། དེང་སང་ང་ཚོ་བོད་ཀྱི་སྤྱི་ཚོགས་ནང་དེ་འདྲ་བཤད་བསྡད་མི་འདུག་ཅིག་སོ་སོ་ད་ཅིག་དེའི་གི་ཆེད་དུ་རེད་མོ། བོད་རྒྱལ་ཁབ་དང་མི་རིགས་ཀྱི་ལས་འགུལ་སྤེལ་ཡ་དང་ཁ་རེ་བཏགས་ནས་ཅིག་དེ་ལ་ཆ་ཤས་ལེན་ཡ་དེ་ཅིག་ན་ཡག་པོ་བརྩི་གི་མི་འདུག་ད་ལྟ་དུས་རབས་21་ལ་བོད་པ་འདི་ཚོ་དེ་ཡག་པོ་ཞེ་དྲག་མཐོང་གི་མི་འདུག་རེད་མ་རེད། ང་ཚོ་བོད་པ་ཚོ་སྦྱངས་པས་ན་ང་ཚོ་ཁེ་ཕན་ཚང་མ་ཟ་བསྡད་ཡོད་རེད། དེ་འདྲ་རྩ་བ་ནས་བྱ་རྒྱུ་ཡོད་མ་རེད། སྐྱབས་བཅོལ་རིགས་ཕག་ཟ་དུས་ཙམ་པ་ལ། སྐྱབས་བཅོལ་ཞུ་དུས་ཙམ་པ་ལ་བོད་ནང་ལ་བོད་མི་ས་ཡ་དྲུག་རྒྱ་ནག་གི་བོད་སྡུག་པོ་གཏོང་གི་ཡོད་ཟེར་ནས་གི་ག་དུས་ཡིན་ན། ཨ་རིའི་འགྲོ་ན་ཁ་ན་རྒྱལ་ཁབ་གང་འགྲོ་འདི་འདྲ་ཅིག་ཆགས་བསྡད་ཡོད་རེད། དེ་རྒྱུ་དེ་དངོས་གནས་བསམ་བློ་གཏོང་རོགས་གནང་། ཨ་ནི་ང་རང་ད་ལོ་ཞི་བའི་གོམ་བགྲོད་འགྲོ་ཡ་དེ་ད་རང་རེད། ཁ་ན་ཌ་ཁྲོ་རོན་ཁྲོ་གི་རྒྱ་མི་གཞུང་ཚབ་ཁང་ནས་ཁ་ན་ཌ་རྒྱལ་ས་ཨོ་ཊ་ཝ་ཨ་ནི་ཡར་མར་200་ལ་ད་ཀི་ལོ་མི་ཊར་1000་ཙམ་ཕལ་ཆེར་ཚད་རྒྱུ་མ་རེད་བསམ་གི་འདུག་དེ་རྒྱུ་དེ་ཙམ་པ་ལ་དེ་ལ་ང་ད་སྤྱི་ཟླ་6་པ་གི། ད་ལོ་2022་ཀྱི་སྤྱི་ཟླ་6་པ་གི་ཚེས་པ་11་ལ་ས་ཊར་ཌེ་གི་ཉི་མ་རྒྱ་མིའི་གཞུང་ཚབ་ཁང་ནས་འགོ་བཙུགས་འགྲོ་ཡ་ཡིན། ཞི་བའི་གོམ་བགྲོད་ང་རང་གཅིག་པུ་ཡིན། མི་སུ་གཅིག་གིས་དེ་ནས་ཧ་གི་ཁྱོད་རང་འགྲོ་དགོས་རེད་ད་འདྲ་ལབ་ནས་མེད། ང་སྤྱིར་བཏང་གི་ང་དེ་འདྲ་གི་སྒང་ལ་འགྲོ་དགོས་བསམ་བསྡད་ཡོད། ཡིན་ན་ཡང་ཨ་ནི་ད་ལྟ་ང་ཟླ་བ་3་ཙམ་གི་རིང་ང་ཁྱབ་བསྒྲགས་བྱས་ཤག་ཡིན། ད་ད་རེས་རང་གཅིག་ཡིན། གང་ཡིན་ཟེར་ན་ད་རེས་གཟའ་ལྷག་དཀར་ཆགས་བསྡད་འདུག་ཨ་ནི་ཁ་རྩང་ངོ་མ་བདུན་ཕྲག་འདིར་རྒྱལ་གཅེས་དཔའ་བོ་ཚེ་དབང་ནོར་བུ་ལགས་རང་སྲོག་བློས་བཏང་ཡོད་རེད། ང་ཚོ་གི་ཆེད་དུ། ད་ང་ཚོ་གི་དེ་ལ་སྐད་བརྒྱབ་ན་ཚེ་སྲོག་འགྲོ་གི་མ་རེད། སྲེག་ནས་འགྲོ་གི་མ་རེད། དངོས་གནས་སྐད་ཆ་དྲང་མོ་བཤད་ཀྱི་ཡོད། དེ་རྒྱུ་དེ་ཞིག་བསམ་བློ་གཏོང་དགོས་ཀྱི་རེད་བསམ་གྱི་འདུག་ང་ཚོ་བཙན་བྱོལ་ནང་བོད་པ་ཚང་མ་གིས་བསམ་བློ་ཡག་པོ་བཏང་། སོ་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 གིས་ལས་འགུལ་ཅིག་སྤེལ། ཡིན་གཅིག་མིན་གཉིས་ཚགས་པར་དང་བོད་གཞུང་བཙན་བྱོལ་བོད་གཞུང་དེར་ལྟ་དགོས་ཀྱི་མ་རེད། སོ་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 གི་འགན་འཁུར། སོ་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 གི་བྱ་བ་ཅིག་སྒྲུབ། དངོས་གནས་དྲང་གནས། དེ་རྒྱུ་ན་ངས་ཧང་སང་བ་དེ་ཡག་པོ་འདྲ་བོ་མཐོང་གི་འདུག་ར། དྲང་མོ་བཤད་ན། དེ་རྒྱུ་དེ་ཙམ་པ་ལ་ད་སང་ཉིན་གསུམ་བཅུའི་དུས་དྲན་རེད། Tibet National Uprising Day དེ་སང་ཉིན་ཆགས་བསྡད་ཡོད་རེད། གསུམ་བཅུའི་དུས་དྲན། ཁ་ཤས་ཀྱིས་གསུམ་བཅུའི་དུས་དྲན་སང་ཉིན་ཧ་གོ་གི་མི་འདུག་ངས་སྐད་ཆ་དྲང་མོ་བཤད་ཀྱི་ཡོད། ཐར་སི་ཌེ་ག་རེ་ཡིན་ན་ཅིག་བཤད་བསྡད་ཀྱི་འདུག་དེ་རྒྱུ་དེ་ཙམ་པ་ལ་ངའི་རེ་བ་ལ་ཨ་ནི་བོད་པ་གང་མང་མང་ཞིག་གིས་ང་ལ་ཨ་ནི་རྒྱབ་སྐྱོར་བྱ་རོགས་གནང་། ང་རང་ཡིན་ན་ད་དབྱིན་ཇི་གི་སྒང་ནས་ཨ་ནི་ད་ཅིག་བོད་དོན་དྲིལ་བསྒྲགས་བྱ་ཡ་དང་བོད་རྒྱལ་གཅེས་དཔའ་བོ་དཔའ་མོ་འཛམ་གླིང་ཐོག་ག་མི་ཆུང་རྒྱུ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ང་ཚོ་བོད་པ་མ་གཏོགས་རྩ་བ་ནས་ཡོད་མ་རེད། རྒྱལ་གཅེས་དཔའ་བོ་དཔའ་མོ་168་རྩ་བ་ནས་ཡོད་མ་རེད། ད་དཔེ་འདྲ་བོ་བཞག་པ་ཡིན་ན་ད་ན་ནིང་ལོ་ངའི་འདི་རེད། ན་ནིང་ལོ་ངའི་ད་ཞི་བའི་གོམ་བགྲོད་ཚར་གཉིས་པ་འགྲོ་དུས་སྐབས་སུ་ལ་ཨ་ནི་གི་མགོ་གི་བརྗོད་གཞི་ཁོ་རང་ད་ལྟ་གི་བོད་གི་ནང་རང་སྲོག་ལས་ད་འདི་ད་རྡ་རམ་ས་ནས་ལྡི་ལི་ནས་གཏོང་རྒྱུ་རེད། ཁམས་རྟའུ་ནས་རེད། ཁོ་རང་ད་འདི་འཛིན་ནི་རྒྱ་གར་གི་ད་ལྡི་ལི་ནས་རྒྱལ་ས་ལྡི་ལི་ནས་གཏོང་རྒྱུ་རེད། བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཨ་ནི་ཁོ་རང་གི་འདྲ་པར་དང་མཉམ་དུ་ངས་འདི་སྒང་ལ་བྲིས་བཞག་འདུག Peace work for Tibet. The Tibetans need your support. དེའི་འོག་ལ་དེ་ཚང་མ་བྲིས་བཞག་ཡོད་རེད། འདི་རྒྱལ་བ་ཡིད་བཞིན་ནོར་བུ་དང་རྒྱལ་གཅེས་དཔའ་བོ་དཔའ་མོ་དང་ཨ་ནི་ཁ་ན་ཌ་གི་Prime Minister Justin Trudeau ལ་འབོད་སྐུལ་བྱས་ཡ། འདི་སྒང་ལ་ཨ་ནི་ཚང་མ་ཡོད་རེད། འདི་སྒང་ལ The world must stand with the Tibetans. འཛམ་གླིང་དུ་ངེས་པར་དུ་ང་ཚོའི་བོད་ཀྱི་ཆེད་དུ་ཡར་ར་ལེན་དགོས་འདུག་འོ་དེ་འདྲ་གི་ཆེད་དུ་ད་དེ་ཡག་རྒྱུ་ད་འགྲེལ་བཤད་དཔེ་ཡག་པོ་རྒྱབ་བཞག་ཡོད་རེད། དེ་ག་ལ་འདི་ཡག་ལ་ཚང་མ་ཡོད་རེད། ད་རྒྱལ་བ་ཡིད་བཞིན་ནོར་བུ་དང་རྒྱ་ནག་བོད་བཙན་འཛུལ་བྱས་རབས་ད་ཨ་ནི་ཅིག་ངའི་ཌི་མན་ཌི་འབོད་སྐུལ་ག་རེ་ག་རེ་ཡིན་མིན་ཚང་མ་གི་ཐོག་ནས་ཡོད་རེད། ད་ད་ལོ་ཡིན་ན་དབྱིན་ཇིའི་སྒང་ནས་ཡིག་ཆ་དེ་བརྩམས་ཡ་རེད། ད་ད་ལོ་རྒྱལ་གཅེས་དཔའ་བོ་ད་ཚེ་དབང་ནོར་བུ་ལགས་ཁོ་རང་གི་ཆེད་དུ་ད་ཁོ་རང་ད་ཁ་སང་སྔོན་མ་གི་ཟླ་བ་ནང་གཏོང་རྒྱུ་རེད། དེ་བྱེད་དུས་ཙམ་པ་ལ་ཨ་ནི་ངས་དེ་ལ་གདུང་སེམས་མཉམ་སྐྱེད་དང་བོད་པ་ཟེར་མི་ང་རང་ཆ་ཤས་སུ་ལེན། ད་ལོ་སྤྱི་ཟླ་6་པ་གི་ཨ་ནི་སྤྱི་ཟླ་6་པ་གི་ཚེས་པ་11་ལ་ས་ཊར་ཌེ་འདི་འདྲ་བྱས་ན་ང་ཞི་བའི་གོམ་བགྲོད་འགོ་བཙུགས་ཡ་ཡིན། དེ་བྱེད་དུས་ཙམ་པ་ལ་བོད་པ་གང་མང་མང་གི་ང་ལ་རྒྱབ་སྐྱོར་དང་རོགས་རམ་བྱ་རོགས་གནང་། ང་རང་ཡིན་ན་ཞིག་སོ་སོ་གི་འགན་ཅིག་ཁུར་ན་འགྲོ་གི་ཡོད། སྤྱིར་བཏང་གི་ང་རང་ཡིན་ན་ཅིག་ལས་ཀ་བྱ་གི་ཡོད། ཡིན་ན་ད་ལས་ཀ་དགོངས་པ་ཞུ་བཞག་ན། དགོངས་པ་ད་ཅིག་ཟླ་བ་གཅིག་ཙམ་དགོངས་པ་ཞུས་འདི་འདྲ་བྱས་ན་ཞི་བའི་གོམ་བགྲོད་འགྲོ་གི་ཡིན། ཨ་ནི་བོད་པ་ངའི་རེ་བ་ལ་བོད་པ་ད་ཁ་ན་ཌ་ཡོད་ན་རེད། ཨ་རི་ན་ཡོད་ན་རེད། ཨ་ནི་ཡུ་རོབ་ཡོད་ན་རེད། རྒྱ་གར་ཡོད་ན་བལ་ཡུལ་ཡོད། ད་འཇ་ཕན་གང་ཡོད་ན་ཡིན་ན་ཆ་ཤས་ལེན། དངོས་གནས་ལས་འགུལ་གང་ཐུབ་ཐུབ་སྤེལ་རོགས་གནང་། ལས་འགུལ་སྤེལ་དགོས་རེད་ལབ་དེ་ཡིན་གཅིག་མིན་གཉིས་བོད་པ་གི་ནང་ཁུལ་ལ་སྤེལ་ཡ་ཡོད་མ་རེད། ད་ལས་འགུལ་སྤེལ་དུས་ན་སོ་སོ་གི་གདོང་པ་དེ་དགྲ་བོ་རྒྱ་ནག་དམར་ཤོག་གཞུང་ལ་ཨ་ནི་བསྐོར་ནས་སོ་སོ་གི་ལག་པ་ལ་ར་ཨ་ནི་ང་ཚོ་བོད་རྒྱལ་ཁབ་ཆེན་པོ་གི་ད་དངོས་གནས་གི་ཨ་འདྲ་འདྲ་བྱས་ནས་ར་སོ་སོ་གི་ད་ཡོད་ན་མེད་ན་འདི་རེད། སོ་སོ་རྒྱལ་ཁབ་གི་ཡོད་ན་མེད་ན་ད་འདི་གཅིག་པུ་ཁུར། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་གི་འདྲ་པར། གོང་ས་མཆོག་དང་ཨ་ནི་ང་ཚོ་ཡོད་ན་མེད་ན་ད་བོད་རྒྱལ་ཁབ་ཆེན་པོ་ལྟར་དང་རྒྱལ་བ་ཡིད་བཞིན་ནོར་བུ་གི་འདྲ་པར་རེད། ད་དེ་ས་ཆ་གང་བ་སོང་ན་ཨ་ནི་ཡོད་མ་རེད། ཡིད་བཞིན་ནོར་བུ་ད་Tibet flag མ་གཏོགས་རྩ་བ་ནས་ནི་བོད་རྒྱལ་ཁབ་མཚོན་ཡ་དེ་ད་ Tibetan flag གི་མཚོན་གི་རེད། རྒྱལ་བ་ཡིད་བཞིན་ནོར་བུ་མ་གཏོགས་མཚོན་ནི་གཅིག་ཡང་ཡོད་མ་རེད། སྐད་ཆ་དྲང་མོ་བཤད་ན། དེ་བརྗོད་དུས་ཙམ་པ་ལ་དེ་མཉམ་དུ་ཁྱོད་རང་ཚོ་གི་ལས་འགུལ་ག་རེ་སྤེལ་ནས་ག་ཚོད་ཅིག་འདི་འདྲ་བྱས་ནས་འདི་གྲོང་ལ་འགྲོ་བ་ཡིན་ན་རྩ་བ་ནས་འགྱོད་པ་ཡོད་མ་རེད། འདིའི་ཆེད་དུ་མི་འབུམ་མང་པོ་རྒྱ་ནག་དམར་ཤོག་ཚོས་བསད་ཡོད་རེད་ད། འདིའི་ཆེད་དུ་ང་ཚོ་གི་བོད་གི་ནང་ལོགས་ལ་more than2 million ཟིག་འདུག killed by Chinese government ལབ་གི་འདུག་རྒྱ་ནག་དམར་ཤོག་གཞུང་གི་འདི་ང་ཚོས་འདིའི་ཆེད་དུ་རྒྱལ་གཅེས་དཔའ་བོ་དཔའ་མོ་ད་འབུམ་གཉིས་གསུམ་ཙམ་ལས་ལ་བཏང་ཡོད་རེད། དེ་ཁྱོད་རང་ཚོ་ཧ་གོ་དགོས་ཀྱི་ཡོད་པ་རེད། དེ་བརྗོད་དུས་ཙམ་པ་ལ་ཚང་མ་གི་བསམ་བློ་ཡག་པོ་གཏོང་རོགས་གནང་ར། དངོས་གནས་དྲང་ནས་དཔེ་མི་སྲིད་གི་ཛ་དྲག་རེད་ཆགས་བསྡད་ཡོད་རེད། བོད་གི་ནང་རྒྱལ་གཅེས་དཔའ་བོ་168 བསམ་བློ་བཏང་དུས་ད་ཡིད་མི་ཆེས་དེ་འདྲ་ར། དེ་བརྗོད་དུས་དང་ལོ་ཆུང་ཆུང་འདི་འདྲ་མི་འདྲ་བཏང་ཐུབ་གི་ཡོད་རེད། ད་ང་ཚོ་ཡིན་ན་ལས་འགུལ་སྤེལ་དགོས་ཡ་ད་ང་ཚོ་གི་ད་ལས་འགན་འདྲ། ཨ་ནི་ཁྱོད་རང་ཚོ་གི་དཔེ་བཞག་ན་ད་ལྟ་གི་ད་ཉི་མ་གཅིག་གཉིས་ཤིག་གི་ནང་ལོགས་ལ་ར་ཤི་ཡ་གི་ཡུ་ཀེ་རེན་ལ་བཙན་འཛུལ་བྱ་ཡ་དེ་ཁྱོད་རང་ཚོ་ལྟ་ད་ཡུ་ཀེ་རེན་མི་ག་འདྲ་འདུག་ཡུ་ཀེ་རེན་མི་དེ་ང་ཚོ་ད་བོད་པ་དེ་འདྲ་ནོ་བྱ་དགོས་ར། དངོས་གནས་བྱས་ན་རེད་མ་རེད། ཁོ་རང་ཚོ་གི་པི་རེ་སི་ཌེན་ཊི་ད་ལྟ་གི་ག་རེ་རེད། ཛ་ར་སི་ཀའི་ཟེར་རྒྱུ་དེ་ཚོ་དེ་འདྲ་བློ་ཁོག་འདུག་དེ་མ་ཡོང་དེ་མི་མང་དང་སོང་ནས་དེ་འདྲ་གི་བློ་ཁོག་འདུག་ཁོ་རང་ཚོ་སྐྱེ་དམན་ཕྲུ་གུ་ཚང་མ་ཕོ་ལན་ཌི་ཡུ་རོབ་ལ་ཕར་ད་མི་ལི་གཉིས་ས་ཡ་གཉིས་སུ་དཔེ་དུ་སྐྱབས་བཅོལ་འགྲོ་བསྡད་ཡོད་རེད། དེ་བརྗོད་དུས་ཙམ་པ་ལ་ང་ཚོ་ཡིན་ན་དེ་ཚོ་ལ་མིག་དཔེ་བལྟས་ནས་དེ་ལ་དེ་ནས་ང་ཚོ་ལ་ཅིག་ལེན་ཡ་སུ་ཡོད། ད་ཅིག་ལེན་ཡ་སུ་ཡོད་རེད་བསམ་གི་ཡོད། ད་ང་ཚོ་བོད་པ་ར། འོ་དེ་འདྲ་ཅིག་ཆགས་བསྡད་འདུག་ཨ་ནི་དེ་ནས་ང་མང་པོ་བཤད་མེད་ར། དེ་ནས་སང་ཉིན་གསུམ་བརྒྱད་དུས་དྲན་རེད། ཨ་ནི་གང་ཡོད་ན་ཡོད་ན་དངོས་གནས་དྲང་གནས་གི་བོད་པ་སུ་ཡིན་པ་ཡིན་ན་ལས་ཀ་ནས་དགོངས་པ་ཞུ་རོགས་གནང་། སང་ཉིན་ཨ་ནི་དངོས་གནས་གསུམ་བརྒྱད་དུས་དྲན་གང་ཡོད་ན་ཨ་ནི་འཛུལ་ཞུགས་བྱ་ཡ། ཆ་ཤས་ལེན་ཡ། ཨ་ནི་དགྲ་བོ་རྒྱ་ནག་ལ་དངོས་གནས་སང་ཉིན་བརྡ་ཆེན་པོ་ཅིག་གཏོང་ཡ་གི་ཨ་ནི་ང་རེ་བ་ཡོད། ཨ་ནི་ང་ཁྲོ་རོང་ཁྲོ་ན་ཡོད་རེད། ཁྲོ་རོང་ཁྲོ་ནས་བོད་པ་དེ་ཚོ་ཡིན་ན་དངོས་གནས་སང་ཉིན་གསུམ་བརྒྱད་དུས་དྲན་ལ་ད་དངོས་གནས་དྲང་གནས་གི་གང་མང་མང་འཛུལ་ཞུགས་བྱ་ཡ་གི་རེ་བ་ཡོད། གལ་སྲིད་མ་ལེན་ན་ང་ད་ཐབས་ཤེས་ཡོད་མ་རེད། སོ་སོའི་བསམ་བློ་གཏོང་ཡ་རེད། སོ་སོ་ལ་མི་རིགས་ལ་བརྩེ་བ་དང་སོ་སོ་མི་རིགས་གལ་ཆེན་པོ་ཡིན་ན་ད་སང་ཉིན་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ནི་གལ་སྲིད་ཡང་གི་མིན་ན་བྱ་ཡོད་མ་རེད་ར། སོ་སོའི་རང་དབང་རེད་ར། ཁྱོད་རང་ཚོ་ཡིན་གཅིག་མིན་ནང་ལས་ནི་ང་ཚོ་གོ་ཁྱོད་རང་ཚོ་འགྲོ་དགོས་རེད་ཟེར་ནས་ལག་པ་འཇུས་ནས་རྒྱ་མི་ཨེམ་བི་ཟེར་ནས་ཁྱོད་རང་ཚོ་བཅར་ནས་ང་ཚོ་འགྲོ་གི་མ་རེད། འགྲོ་མི་སོ་སོ་བསམ་བློ་གཏོང་ཡ་རེད། ཡང་ཨ་ནི་གང་མང་མང་སུ་ཕེབས་ཡ་གི་རེ་བ་ཡོད། ཨ་ནི་ང་ད་རེས་གཉིས་པ་དེ་སུ་འགག་ཤི་ཁར་ཚོ་སྐད་མང་པོ་རྒྱབ་ར་མ་འདྲེ་ལ་ལིང་གི་ཕེ་རེད། ད་རེས་ས་ལ་ཀ་ར་ད་སྐད་མང་པོ་རྒྱབ་ནི། དེ་ངས་སྐད་འགག་ཡ་དེ་ད་བོད་རྒྱལ་ཁབ་ཀྱི་ཆེད་དུ་རྒྱ་ནག་ང་ཚོའི་དགྲ་བོ་ལ་དེ་རྗེས་ཨ་ནི་ལིང་གི་ཕེ་ནང་ང་སྐད་ཁོ་རང་འགག་ཤི་སྐད་ཆ་དྲང་མོ་བཤད་ན་དེ་འདྲ་ཅིག་ཆགས་བསྡད་འདུག་ཚང་མ་ལ་ཚེ་རིང་ལོ་བརྒྱ། སང་ཉིན་ཨ་ནི་སང་ཉིན་གསུམ་བརྒྱད་དུས་དྲན་རེད། ཁྲོ་རོང་འགྲོ་བོད་པ་གང་མང་མང་འཛུལ་ཞུགས་བྱ་རོགས་གནང་། ད་ག་རང་ཡིན་བོད་རྒྱལ་ལོ། སེམས་ཤུགས་རྩ་བ་ནས་མ་ཆག་དགྲ་བོ་དེ་ཧ་གོ་ན་དེ་ནས་ཡག་པོ་ཡོད་རེད། ད་ག་རང་ཡིན་ཚང་མ་ཚེ་རིང་།